གཙོ་བོ་ད་ཁོང་རང་གིས་ག་དུས་ཡིན་ན་གསུང་གི་རེད། ཁོང་ད་རྒྱ་གར་ལ་ཕེབས་པའི་གི་དགོས་པ་རྒྱུ་མཚན་དེ་འདི་ད་གཙོ་བོ་སངས་རྒྱས་ཀྱི་བསྟན་པའི་དོན་དག་ལགས་སོ། དེ་རང་གསུངས་འདུག་གི་རེད། ལགས་སོ། གསུངས་པ་ཙམ་མ་ཟད་པ་གི་དེ་དངོས་སུ་ལག་ལེན་ལ་ཐུག་ལ་ཡང་དངོས་གནས་དྲང་གནས་ད་ང་ཚོ་གི་ལོ་ནས་ལོ་མཉམ་དུ་གཤིབ་བསྡད་དུས་ད་ཅིག་ཁོང་རའི་སྒེར་གྱི་དོན་དག་ལས་ཅིག་སྒེར་གྱི་ད་ག་རེ་ཟེར་དགོས། ད་འཇིག་རྟེན་གྱི་བསམ་བློ་འདྲ་པོ་ཅིག་བདེ་པོ་སྐྱིད་པོ་དང་ཅིག་ཡོད་རེད་བ། ལགས་སོ། ག་རེ་ཡིན་ན་སྤྲོས་བཅས་འདྲ་པོ་དེ་འདྲའི་གི་ཐུགས་བསམ་དེ་ད་དངོས་གནས་མེད་ངེས་ཅན་འདྲ་པོ་ཅིག་ཡིན། ལགས་སོ། དེ་ག་དུས་ཡིན་ན་ཡང་ཅིག་བསྟན་པ་ཏག་ཏག་གི་སྒོ་ནས་དེ་ནི་ཐུགས་ཁུར་བཞེས་བསྡད་རྒྱུ། ཡང་བསྟན་པ་ཏག་ཏག་ལ་ཐུགས་ཁུར་བཞེས་ཟེར་ན་ཡང་ད་བསྟན་པའི་རྩ་བ་འདྲ་པོ་འདྲ་དེ་བཤད་སྒྲུབ་གཉིས་ཡིན་དུས། ད་བཤད་སྒྲུབ་གཉིས་ཀྱི་ནང་ནས་ཡང་ཁོང་གིས་བཤད་གྲྭ་དེ་ལ་ཧ་ལས་ཀྱི་དོ་སྣང་སྤྲད་དེ་དང་། ལགས་སོ། ཁོང་རང་གིས་རྟག་པར་གསུང་གི་རེད། རྣམ་གྲོལ་གླིང་གི་ལྷ་ཁང་གི་དོན་ནི་བཀོད་པ་དང་པོ་བཀོད་པ་བཞག་སྟངས་འདི་ལ་ལྟ་ན་ཡང་ཁོང་གིས་འདི་བཤད་གྲྭ་གཅིག་གི་དེ་ནས་རྣམ་པ་ཞིག་ནི་དེ་རྣམ་གྲོལ་གླིང་གི་གཙུག་ལག་ཁང་གི་བཀོད་པ་དེ་དེ་འདྲའི་ཞིག་ནས་བཞག་བཞག་རྒྱུ་ཡིན་མ་གཏོགས་པ་གི་ཅིག་རང་དགར་ད་ཅིག་བཤད་གྲྭ་མ་ཡིན་པ་གི་ཡང་དགེ་འདུན་གྱི་སྡེ་ཟེར་གྱི་ཡོད་རེད་བ། ཡོད་རེད། དེ་འདྲའི་སྐད་ཆ་རྩ་ནས་མེད་གསུངས་ནས། ལགས་སོ། དེ་འདྲ་གསུངས་འདུག་གི་རེད། ཨོ་ལགས་སོ། དེ་ཡིན་ན་ཡང་ཅིག་དུས་ཚོད་དེ་ལས་གཅིག་ན་དཔལ་འབྱོར་གྱི་གནས་སྟངས་དེ་དཔེ་སྐྱོ་པོ། རེད། གཉིས་ན་དེ་ནས་ཡང་ཅིག་ངོ་ཤེས་ས་ཅིག་སྦྱིན་བདག་ཁག་ཟེར་རྒྱུ་མི་འདུག་དེ་ག་ནང་བཞིན་གྱི་ཅིག་ད་གཙོ་བོ་ད་ང་ཚོ་རྒྱ་གར་གཞུང་གི་ས་ཆ་ལ་སྐྱབས་བཅོལ་བྱས་སྡོད་བསྡད་དུས་ཅིག་རྒྱ་གར་གཞུང་གི་ངོས་ནས་ཡང་ཅིག་རོགས་རམ་ཟེར་ཡ་འདྲ་པོ་དེ་འདྲའི་གི་ད་སྤྱི་མཚུངས་ཀྱི་རེད་མ་གཏོགས་དམིགས་བསལ་ཅི་གང་མེད་འདུག་གི་ར། ལགས་སོ། ཡང་ལྷག་པར་དུ་ཡང་ཅིག་བཤད་གྲྭ་ཟེར་ཡ་འདི་ལས་ད་མཐུན་རྐྱེན་གྱི་ཅིག་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ལ་དགོས་དགོས་པ་རེད་དེ། ད་གཙོ་ཆེ་བ་དེ་བཤད་པ་སྦྱང་མཁན་མཁན་པོ། ད་དེ་གནད་འགག་ཆེ་གི་ཆགས་དེ་རེད་བ། རེད། ད་དེའི་དཀའ་ངལ་འདི་ད་དཔེ་མང་པོ་ཐུག་འདུག་གི། ལགས་སོ། ད་གིན་ངས་ཞུས་པ་ནང་བཞིན་དཔེར་ན་སྨྱོ་ཤུལ་མཁན་རིན་པོ་ཆེ་གིས་དཔེ་ཁྲིད་དུ་གསུངས་པ་རེད་དེ། ཡང་རྒྱུན་རིང་པོ་བཞུགས་ཀྱི་ཡོད་མ་རེད། ཡང་ཕེབས་འགྲོ་གི་ཡོད་རེད། རེད་རེད་རེད། དེ་ག་ནང་བཞིན་གྱི་ད་ལྟ་མཁན་རིན་པོ་ཆེ་ད་ལྟ་འདི་མཁས་གྲུབ་ཞུ་མཁན་ཁོང་ཡང་ལོ་12་བཞུགས་སོང་། ལགས་སོ། ཡང་ཁོང་ཡང་ཕེབས་སོང་། ལགས་སོ། དེ་ནས་དེ་འདྲའི་གི་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ལྟ་འོང་དུས་ད་བཤད་གྲྭ་ཟེར་ཡ་དེ་དཔེ་དེ་དགེ་རྒན་གྱི་ད་ལོ་གཅིག་ལ་ཟླ་བ་12་ཡོད་རེད། ཟླ་བ་12་ཧྲིལ་པོ་དགོས་ཀྱི་ཡོད་རེད་བ། ད་ཧྲིལ་པོ་དགོས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ལོ་གཅིག་གི་ཕན་ཐོགས་ཀྱི་ཡོད་མ་རེད། ད་ལོ་ནས་ལོ་མཐུད་ཐུབ་དགོས་ཀྱི་ཡོད་རེད་བ། རེད། དེ་འདྲའི་གི་དེ་ནས་དཀའ་ངལ་མང་པོ་ཅིག་འཕྲད་ནས་ད་ཁོང་གིས་ང་ལ་ད་རེ་བ་ཅིག་སྐྱོར་བསྡད་ཀྱི་ཡོད་རེད། ལགས་སོ། གསུངས་གསུངས་མྱོང་། ད་ཅིག་ཁྱེད་རང་གིས་དཔེ་ཆ་འདྲ་ཅིག་སྦྱོང་ནས་ཨ་ནི་མ་འོངས་པ་ལ་ད་འདི་ནས་མཁན་པོ་གི་འགན་འདྲ་ཅིག་ཁུར་ནས་དེ་ནས་བཤད་གྲྭ་ཅིག་ཚུགས་ཐུབ་ན་རེད་མ་གཏོགས་པ་གི་ད་ཞེ་དྲག་ཐབས་ཤེས་འདྲ་པོ་ཟད་བསྡད་མཁན་ལུང་པ་ལ་མི་མེད་མཁན་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་འདྲའི་འདྲ་ཅིག་གསུངས་འདུག་ད་དེ་ང་རང་ངོས་ནས་ཡིན་ན་ཡང་ཅིག་སྤྱིར་བཏང་ང་དཔེ་ཆ་ལྟ་ཡ་ལ་ཏོག་ཙམ་དགའ་པོ་འདྲ་ཅིག་ཡོད་ད། ལགས་སོ་ལགས་སོ། ཆུང་ཆུང་གོང་ནས་ང་རང་དེ་སྤྲོ་བ་འདྲ་པོ་ཅན་ཅིག་ལགས་སོ། གཞན་དེ་རེད་དེ། དཔེར་ན་ང་ཚོ་མཁན་པོ་མཁས་གྲུབ་སྐུ་མདུན་ལ་དཔེ་ཆ་ཁྲིད་བསྡད་དུས་ཡང་དང་པོ་འགོ་བཙུགས་ནས་ང་ཚོ་གྲྭ་པ་13་14་དེ་འདྲའི་ད་གྲྭ་ཕྲུག་ཐམས་ཅད་དཔེ་ཆ་ལྟོས་གསུངས། དེ་ནས་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་བཀའ་གནང་སྟེ་ད་ཆ་ཚང་ལྟ་གི་ཡོད་རེད། རེད། དེ་མཁན་པོ་མཁས་གྲུབ་ཁོང་ཏོག་ཙམ་དགོངས་པ་ཚོམ་སླ་པོ་ཡོད་རེད། དེ་ནས་ཡང་ཏོག་ཙམ་རེད་མི་རེད་ཐུག་འོང་དུས་བཀའ་བཀྱོན་གནང་གི་ཡོད་རེད། ཤག་འཇུག་ཏོག་ཙམ་གནང་འོང་དུས་ད་གྲྭ་པ་གཅིག་ཡང་དགོངས་པ་ཞུས། གཉིས་ཡང་དགོངས་པ་ཞུས་ནས། ལགས་སོ། ཐ་མ་ང་འདྲ་པོ་རེད་མ་གཏོགས། ང་རོགས་པ་གཅིག་དང་ང་འདྲ་པོ་རེད་མ་གཏོགས་ལྷག་མ་སོང་། ལགས་སོ། དེ་ནས་ད་དེ་ག་ཚོད་ཀྱི་ཅིག་དཔེ་ཆ་ལ་དོ་སྣང་དེ་འདྲ་ཡང་དུས་ཚོད་དེ་ལ་སྤྲད་མཁན་དེ་ཉུང་ཉུང་རེད། དེ་ག་རེད། རེད། ལགས་སོ། ག་རེ་ཟེར་ན་ད་དེང་སང་འདྲ་འདྲ་གི་ཡོད་མ་རེད། དཔེ་ཆ་ཤེས་ན་ཤེས་པའི་གི་རིན་ཐང་དེ་ད་ཆོས་སྐད་ཆ་ཕར་བཞག་ནས་འཇིག་རྟེན་གྱི་ཅི་གང་རིན་ཐང་ཡོད་མ་རེད་བ། ལགས་སོ། དེ་འདྲའི་འདྲ་པོ་ཅན་གྱི་ཡིན་དུས་དོ་སྣང་དེ་སྤྲད་མཁན་ཉུང་ཉུང་འདྲ་པོ་ཅན་གྱི་ཡིན་ན་ཡང་ང་རང་ངོས་ནས་སྔ་མ་ནས་ཅིག་ང་ཆུང་ཆུང་གོང་ནས་དཔེ་ཆ་ལ་དོ་སྣང་ཡོད་བསྡད་མཁན་ཅན་གྱི་ཡིན། ལགས་སོ། དེ་ཡིན་དུས་དེ་ནས་ད་ང་ལ་རེ་བ་ཅིག་གནང་བ་ནང་བཞིན་ད་ང་འབྲས་ལྗོངས་ལ་འགྲོ་རེད། ད་རུང་ཞུས་པ་ནང་བཞིན་དེ་འབྲས་ལྗོངས་ནས་མཁན་རིན་པོ་ཆེ་བརྩོན་འགྲུས་ཁོང་གིས་དཔེ་མི་སྲིད་ཀྱི་ཅིག་ད་གནའ་སྔ་དུས་ད་ནི་ཅིག་ངོ་ཤེས་པ་ནང་བཞིན་བྱས་ནས་བདག་པོ་བསྐྱོན་གནང་སོང་། ལགས་སོ་ལགས་སོ། ད་གཅིག་ན་གཙོ་བོ་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་གི་ཕྱག་བྲིས་ལ་སོགས་ད་པ། ཕྱག་བྲིས་རེད། ཁོང་གི་ཐུགས་བཞེད་ད་ཁོང་གི་ངོ་ད་ཡིན་ཡིན་པ་རེད་བ། རེད་རེད་རེད། དེ་ཡིན་ན་ཡང་མཁན་རིན་པོ་ཆེ་བརྩོན་འགྲུས་ཁོང་ཡང་དངོས་གནས་དྲང་གནས་ཀྱི་ཅིག་ཆོས་པ་ རྣམ་དག་མ་གཏོགས་འཇིག་རྟེན་ངོ་དེ་ཞེ་དྲག་གསུང་རོགས་བྱེད་གི་མ་རེད། ཨོ་ལགས་སོ་ལགས་སོ། གཅིག་མི་གཅིག་མཐོན་པོ་གི་མི་གཅིག་དཔོན་པོ་འདྲ་དང་དེ་ནས་རྒྱུ་ཆེན་འདྲ་བོ་དེ་ཚོ་གི་གཅིག་ངོ་སྲུང་ནས་བྱས་ཀྱི་ར། རེད། དེ་རྩ་ནས་ཡོད་མ་རེད། ལགས་སོ། དང་པོ་དེ་དེ་འདྲའི་དྲན་མ་མྱོང་། རྗེས་མ་ད་ང་ཡང་ཁོང་སྐུ་མདུན་མཉམ་དུ་ཤི་འོང་དུས་ཡང་ཁོང་གི་ཅིག་ཐུགས་རྒྱུད་དེ་ལེན་འོང་གི་འདུག་རེད། དངོས་གནས་དྲང་གནས་ཅིག་ཁོ་རང་ཆོས་པ་གི་རྣམ་དག་རེད་མ་གཏོགས་འཇིག་རྟེན་ངོ་སྲུང་བ་འདྲ་དེ་འདྲའི་དེ་རྩ་ནས་མེད་མཁན་ཅིག་རེད། ལགས་སོ། དེ་གང་ལྟར་ཡང་ང་ལ་དཔེ་ཐུགས་བརྩེ་ཆེན་པོ་ཞིག་གནང་ནས། དེ་ནས་ཅིག་ཕྱག་དཔེ་ཡིན་ན་ཡང་ཕྱག་དཔེ་དཀོན་པོ་གི་རིགས་དཔེ་རྒྱུན་དཀོན་པོ་གི་རིགས་དེ་ཚོ་དཔེ་གཅིག་མ་གཏོགས་མེད་འོང་དུས་མཉམ་དུ་དེ་འདྲ་བྱས་ནས་ད། དཔེ་ཆ་གཅིག་ང་ཚོ་ཚོགས་པ་ཚོགས་སྟངས་ནང་བཞིན་བྱས་ནས་མཉམ་དུ་བལྟས་ནས་འོང་དེ་ནས་ཁོང་གིས་དེའི་ཐོག་ལ་མར་འགྲེལ་བཤད་བརྒྱབ་ནས་དེ་འདྲ་བྱས་ནས་ང་ལ་གཞུང་ཚན་ཁ་ཤས་ཁྲིད་མྱོང་། ལགས་སོ། དེ་དེ་ག་ནང་བཞིན་གྱི་ཅིག་དེའི་ནང་གི་གཞུང་གང་གཅིག་ཅིག་མཚན་ཅིག་གསུངས་ན་ཐུགས་དྲན་གསོས་ཀྱི་འདུག་པས། དཔེར་ན་དེ་ད་དཔེ་ཆ་གཅིག་མཉམ་དུ་བལྟས། བཞི་བརྒྱ་པ། ཨོ་ལགས་སོ། མཆན་འགྲེལ་དེ། དེ་འདི་ཡང་དཔེ་རྒྱུན་དཀོན་པོ་ཅིག་ཡོད་རེད། ལགས་སོ། དེ་དཔེ་རྒྱུན་དཀོན་པོ་ཡིན་དུས་དེ་ཁོང་གིས་ཡིན་གཅིག་མིན་གཅིག་ཁྱོད་ལ་ཡང་གཅིག་ཁྲིད་ཀྱི་ཡིན་གསུངས། གཞན་གྱི་བཞི་བརྒྱ་གཞན་གྱི་བཞི་བརྒྱ་པའི་མཆན་འགྲེལ། དེ་ཡང་འདི་ནས་མཉམ་དུ་འདི་འདྲའི་བྱས་ནས་བཞག་ནས་ད་དཔེ་ཆ་གཅིག་མཉམ་ལྟ། ལགས་སོ། དེ་འདྲའི་བྱས་ནས་ཡང་ཁྲིད་མྱོང་། ལགས་སོ། དེ་ནས་རྒྱུད་བླ་མ་གི་མཆན་འགྲེལ། དེའོ་དེ་འདྲ་བྱས་ནས། དོ་དེ་དེའོ་དཔེ་དེ་འབྲས་ལྗོངས་བཤད་གྲྭ་མང་ཚོགས་ནང་ཁྲིད་ཡོད་མ་རེད། ཨོ་ལགས་སོ། སྒེར་ལ་དེ་འདྲ་བྱས་ནས་ཁྲིད་མྱོང་། ལགས་སོ། ཨ་ནི་དེ་དང་སྦྱར་ནས་ཨ་ནི་སྟོང་ཐུན་སེང་གེའི་ང་རོ། མི་ཕམ་རིན་པོ་ཆེ་གི། རེད། ད་དེ་ཚོ་ཐམས་ཅད་ཁྲིད་བསྡད་དུས་ཅིག་ད་དམིགས་བསལ་གྱི་ཅིག་ལྷག་པར་དུ་རྒྱུད་བླ་མ་དེ་འདྲས་ཞུ་བའི་སྐབས་དེ་ཅིག་ད་སྤྱིར་བཏང་རྨི་ལམ་ལ་ཆ་འཇོག་ཏུ་ཅི་ཡོད་མ་རེད་དེ། ལགས་སོ། ང་རང་ངོས་ནས་ཅིག་རྨི་ལམ་བཟང་པོ་འདྲ་པོ་དེ་འདྲས་རྨི་ཡ་འདྲ་པོ་དེ་འདྲས་ཡོང་མྱོང་། རྨི་ལམ་ག་རེ་ཏོག་ཙམ་གསུངས་ན་འགྲིག་གི་རེད། ད་བཤད་ན་ད་འགྲིག་གི་རེད་དེ། ཡིན་ན་ཡང་ཅིག་བཤད་པ་ལ་ཡིད་ཆེས་དེ་འདྲ་ད་ཅི་ཡོང་གི་ཡོད་མེད་མི་ཤེས་ཏེ། ལགས་སོ། དེ། ད་ཅི་རེད། ད་ཁྱད་པར་ཅི་མི་འདུག་ཡིད་ཆེས་རུང་འདྲ་མ་ཆེས་རུང་འདྲ། རེད་རེད་རེད། དེ་ཡིན་ན་ཡང་དགོང་མོ་གཅིག་ལ་བུད་མེད་ཅིག་རྨིས་མྱོང་། ལགས་སོ། དེ་བུད་མེད་དེ་གིས་ཨ་ནི་ཁྱོད་ད་ལྟ་དཔེ་ཆ་འཆད་ཉན་ག་རེ་གི་སྟེང་དུ་བྱེད་ཀྱི་ཡོད་ཟེར་གྱི་འདུག་དེ་ནས་ང་དཔེ་ཆ་འཆད་ཉན་དེ་རྒྱུད་བླ་མ་གི་སྟེང་ནས་འཆད་ཉན་བྱེད་ཀྱི་ཡོད་ཟེར་ནས་ལབ་མྱོང་། ལགས་སོ། བུད་མེད་དེ་ངོ་ཤེས་པ་ཇི་ལྟར་རེད་མི་འདུག་ལགས་སོ། དེ་ནས་རྒྱུད་བླ་མ་གི་མཛད་མཁན་སུ་རེད་ཟེར་གྱི་འདུག་དེ་རྒྱལ་ཚབ་བྱམས་པ་མགོན་པོ་རེད་ཟེར། ལགས་སོ། དེ་ནས་མཆན་འགྲེལ་དེ་ད་མཆན་བུ་དེ་འགྲེལ་པ་དེ་སུའི་འགྲེལ་པ་གི་སྟེང་དུ་རེད་ཟེར་ནས་ད་དེ་འདྲའི་བྱས་ནས་དྲི་བ་ཅིག་བཀོད་མྱོང་འདུག་ལགས་སོ། དེ་ངས་དེ་ཕར་ལན་རྒྱག་དུས། ཨོ་ཁྱེད་ཚོ་གཞུང་དེ་འདྲའི་ཡག་པོ་འཆད་ཉན་བྱེད་ཀྱི་ཡོད་ཟེར། གཞུང་དེ་འདྲའི་ཡག་པོ་འཆད་ཉན་བྱེད་ཀྱི་ཡོད་ན་ངས་ཁྱོད་ལ་རྗེས་མ་རོགས་པ་བྱེད་ཀྱི་ཡིན་ད་ཟེར་འདྲ་པོ། ལགས་སོ། དེ་འདྲའི་ཅིག་རྨིས་མྱོང་། ལགས་སོ་ལགས་སོ། དེ་ལྟར་ཅིག་ག་རེ་ཟེར་དགོས། ཅིག་དམིགས་བསལ་འདྲ་པོ་ཅིག་ཡིན་གྱི་རེད་དྲན་གྱི་ཡོད། ལགས་སོ་ལགས་སོ། ད་གང་ལྟར་ཡང་། དོ་འདི་གཙོ་བོ་ངས་གཞན་དགའ་གི་མཆན་འགྲེལ་དེ་རྩ་འདོན་བྱས་རེད། ལགས་སོ། རྩ་འདོན་བྱས་དེ་དེ་གཞན་གྱི་མཆན་འགྲེལ་དེ་དོ་འདི་དཔེ་ཆ་དཀོན་པོ་རེད། དཔེ་རྒྱུན། ལགས་སོ། དེ་ཡིན་ན་ཡང་དེ་ཚོ་ཐམས་ཅད་ཅིག་ད་སྔོན་ཐོབ་ཚར་རྒྱུ་ཚར་རེད། མ་ཚར་རྒྱུ་མང་ཆེ་བ་དེ་དེ་མཁན་རིན་པོ་ཆེ་བརྩོན་འགྲུས་སྐུ་མདུན་ནས་ཞུ་བ་གི་གོ་སྐབས་རག་མྱོང་། ལགས་སོ། ད་གཙོ་ཆེ་ཤོས་ཁོང་གིས་ཤེར་ཕྱིན་དེ་དཔེ་ཅིག་རྒྱུན་རིང་པོ་གི་བར་ལ་གསུངས་གནང་སོང་། ལགས་སོ། ཤེར་ཕྱིན་གཙོ་བོ་འགྲེལ་པ་དོན་གསལ་གྱི་མཆན་འགྲེལ་ཡོད། ལགས་སོ། གཞན་དགའ་གི་འོ་དེའི་སྟེང་ནས་དེ་དེ་འདྲའི་བྱས་ནས་ད་མདོ་དོན་དེ་ནས་འབྲས་ལྗོངས་བཤད་གྲྭ་གཞུང་ནང་ལ་ག་རེ་དཔེ་ཁྲིད་གནང་པ་དེ་ཚོ་ཡང་མཉམ་དུ་ཐོབ་ཐོབ་པ་བྱས། ཨ་ནི་དེའི་སྟེང་དུ་ད་དམིགས་བསལ་བྱས་ནས་ཡང་ཅིག་དཔེ་ཁྲིད་ཡིན་ན་ཡང་ད་ཅིག་ཁག་མང་པོ་འདྲ་ཅིག་གསུངས་གནང་སོང་། ལགས་སོ། དེ་སྤྱིར་བཏང་ཁོང་རེད་དེ་གསང་སྔགས་ཀྱི་ཆོས་དེ་དཔེ་དོ་དམ་པོ་ཡིན་རེད། ཨོ་ལགས་སོ། སྔགས་ཀྱི་སྐོར་དེ་ཁོང་ལས་སླ་པོ་གསུང་རོགས་བྱེད་ཀྱི་མ་རེད། མང་ཆེ་ཁོང་རེ་ཚོ་ངས་སྔགས་ཤེས་ཀྱི་མེད་གསུང་གི་རེད། ཨོ་ལགས་སོ། ཡིན་ན་མི་ཤེས་པ་རྩ་ནས་མ་རེད། ཁོང་ཧ་ལས་ཡག་གི་དཔེ་དེ་སྤྱིར་བཏང་གི་རྫོགས་ཆེན་གྱི་ཉམས་ལེན་སྐོར་ཡིན་ན་ཡང་དཔེ་མ་སྲིད་ཉམས་ལེན་གྱི་སྐོར་ལས་གསན་མྱོང་འདུག་ཉམས་ལེན་ཡང་དཔེ་མཐོན་པོ་གནང་བ་རེད་འདུག་ལགས་སོ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཚར་གཅིག་ང་ཚོ་ལ་གསུངས་དང་། མཁན་པོ་བརྩོན་འགྲུས་དེ་མཁས་པ་ཁེར་རུ་སྐད་ཆ་མ་རེད་ད་གསུངས། ཁོང་དཔེ་དེ་ཅིག་ཉམས་ལེན་པ། གྲུབ་པ་ཐོབ་རྒྱུ། རྟོགས་པ་མཁས་གྲུབ་གཉིས་ལྡན་གྱི་རེད་ད་གསུངས་ནས། ལགས་སོ། དེ་འདྲ་བྱས་ནས་གསུངས་ནས་ད་ཁོང་རྣམ་པ་དཔེ་ཐུགས་འདྲིས་ཆེན་པོ་རེད་འདུག་ལགས་སོ། བོད་ནས་བཟུང་སྟེ་ཐུགས་འདྲིས་ཡོད་མི་རེད་འདུག་ལགས་སོ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་། ལགས་སོ། དེ་ལྟར་མདོ་དོན་ཁོང་གིས་སྔགས་དེ་རྩ་ནས་གསུང་རོགས་བྱེད་ཀྱི་མ་རེད། ལགས་སོ། དེ་ཡིན་ན་ཡང་ཉི་མ་གཅིག་དེ་ནི་ང་དང་ཡང་ ཕལ་ཆེར་རྒྱལ་སྲས་སྤྲུལ་སྐུ་ཁོང་ཡོད། དེ་ནས་ང་ཚོ་མཉམ་དུ་སྡོད་མཁན་གྱི་ད་ལྟ་པདྨ་བཀོད་ཀྱི་རྒྱལ་སྲས་སྤྲུལ་སྐུ། ཁོང་ང་ཚོ་ད་མཉམ་དུ་རེད། མཁན་རིན་པོ་ཆེ་བརྩོན་འགྲུས་སྐུ་མདུན་ནས་ལོ་ངོ་ད་5་དེ་མཉམ་དུ་རེད། ངས་ཉེ་ཆར་ཁོང་ལ་ཡང་བཅར་འདྲི་ཅིག་ཞུ་དགོས་ཞུས། ད་ང་གཉིས་ངོ་ཐུག་ན་འགྲིག་གི་རེད། ཟོམ་གྱི་ནང་ནས་ཡོང་གི་མི་འདུག་གསུང་གི་འདུག་ཡ། ཁོང་བཀའ་མོལ་དེ་ཚོ་ང་དགའ་བོ་ཡོད་ལ། ཁོང་དཔེ་བཤད་རྒྱུ་ཡོད་རེད། ཁོང་དཔེ་ལས་ཅིག་ག་ཟེར་དགོས། ལོ་རྒྱུས་དེ་འདྲས་ལ་ཧ་ཅང་གི་དཔེ་དེ་ང་འདྲ་བོ་ཡོད་མ་རེད། ལགས་སོ། ཁོང་དཔེ་དེ་ཙ་ཙ་པུ་པུ་མང་པོ་གསུང་ཡ་ཡོད་རེད། ལགས་སོ། དེ་ལྟར་མདོ་དོན་དེ་ནི་ང་ཚོ་ཁ་ཤས་ཀྱིས་ལས་ཤོག་གསུངས་ནས་ཉི་མ་ཞིག་གསུང་གི་འདུག་ད་ངས་ཁྱེད་རང་ཚོ་ལ་དེ་རིང་རང་གྲོལ་སྐོར་གསུམ་གྱི་ཁྲིད་རོགས་བྱེད་དགོས་གསུངས། ལགས་སོ། ང་རང་གྲོལ་སྐོར་གསུམ་གྱི་བཤད་རྒྱུན་འདི་དཔེ་ཡག་པོ་ཡོད་མི་ཡིན། དེ་ནས་ད་ལྟ་ཁྱེད་ཚོ་ལ་དམིགས་བསལ་བྱས་ནས་ཁྲིད་དགོས། ད་དེང་སང་དཔེ་ཆ་སྦྱང་མཁན་མང་ཆེ་བ་གིས་དཔེ་དེ་རིག་གནས་དེ་གཙོ་བོ་བྱེད། རིག་གནས་གཙོ་བོ་བྱེད་རྒྱུ་གི་རྒྱུ་མཚན་འདྲ་པོ་འདྲ་དེ་ད་དེ་གི་བེད་སྤྱོད་གཏོང་ས་དེ་ལྟོ་གོས་ཕྱོགས་ལ་བེད་སྤྱོད་གཏོང་མཁན་དཔེ་མང་པོ་རེད། ལགས་སོ། ད་ཁོང་གི་རིག་གནས་སྐོར་དེ་ཚོ་ཐམས་ཅད་ད་ཅིག་བཤད་ཡག་ལ་སྤྲོ་བ་ཡང་སླེབས་གི་མི་འདུག་ཐམས་ཅད་ཀྱི་ཅིག་དཔེ་ཆ་དེ་ཚོ་གི་རིག་གནས་སྐོར་དེ་ཚོ་མང་པོ་རྩ་འདོན་བྱས་འོང་དུས་ག་དུས་ནས་མཚམས་མཚམས་སེམས་པའང་སྐྱོ་འོང་གི་འདུག་གསུངས་མྱོང་། ཁོང་རའི་ངོས་ནས་ཧ་ལས་ཡག་གི་རིག་གནས་མཁས་པ་རེད་ད། ལགས་སོ། རིག་གནས་ཧ་ལས་ཡག་གི། ཁོང་གི་ལྗགས་རྩོམ་དང་དེ་ཚོ་ཐམས་ཅད་ལ་བསམ་བློ་ཙམ་གཏོང་དགོས་མ་རེད། ལགས་སོ། ཁོང་རང་གི་གཤིས་ཀ་དེ། དེ་ནས་ག་ཚོད་བྲིས་བཞག་ན་ཁོང་གིས་གསུང་གི་རེད། ད་ང་ཆུང་དུས་ངས་ག་རེ་བྲིས་ན་ཡང་ནོར་འཁྲུལ་རྩ་ནས་ཚིག་ལས་ནོར་འཁྲུལ་འདྲ་བོ་དེ་འདྲ་ཡོང་དོན་ཡོང་གི་མེད། ད་ང་ལོ་ཡར་རེད་ཚར་དུས་ཡང་ནོར་འཁྲུལ་རེད་གི་ཡོད་ན་ཅི་ཤེས། ཁྱེད་རང་ཚོ་ལྟོས་ཨ་གསུངས་མ་གཏོགས་ཁོང་རང་དེ་ཡང་བསྐྱར་དེ་ལས་ཞིབ་གཟིགས་འདྲ་བོ་གནང་འདོད་ཡོད་མ་རེད། ལགས་སོ། དེ་ལྷག་པར་དུ་ཁོང་གིས་གསུང་གི་རེད། ཁོང་གི་སྙན་ངག་འདི་ཚོ་དུ་ལུང་འདྲ་གྱི་མ་གཏོགས་དངོས་སུ་དེ་འདྲ་ཁྲིད་མ་མྱོང་གསུངས་རེད། རང་བཞིན་ལྷན་སྐྱེས་ཡིན་གསུངས་རེད། ལགས་སོ། དེ་ལྷག་པར་དུ་སུམ་རྟགས། དེ་ནི་སྒྲ་སྐོར་ལ་དཔེ་མཁྱེན་པ་ཆེན་པོ་ཡིན་ས་རེད། ལགས་སོ། དེ་ཚོ་ཐམས་ཅད་དུ་ཁོང་ལྷན་སྐྱེས་ཡིན་གསུངས་ནས་ཁོང་རང་གིས་གསུངས་རེད། ཁོང་ཆུང་དུས་རྦད་དེ་འཇམ་དཔལ་སྨྲ་སེང་གིས་བསྒྲུབས་ནས་དེ་སྨྲ་སེང་གིས་ཅིག་བསྒྲུབས་པའི་གི་གྲུབ་རྟགས་འདྲ་ཅིག་ལས་ཁོང་གཟིམ་ལམ་ནང་ལོགས་ལས་དེ་ནས་ད་ང་ཚོ་འབྲོག་པ་བོད་ནས་འབྲོག་པ་ཚོ་ཕར་སྤོ་འགྲོ་དུས་ཤུལ་འདྲ་པོ་ཡོད་ར། ཡོད་རེད་ཡོད་རེད། མཚེར་ཤུལ། ཨོ་མཚེར་ཤུལ། ཨོ་དེ་འདྲའི་ཅིག་གི་ས་ཆ་དེ་ལས་དེ་ཁོང་གི་རལ་གྲི་གཅིག་དང་པོ་ཏི་གཅིག་དེ་འདྲའི་རྙེད་པ་རྨིས་སོང་། སྣང་བ་ལ་འདི་དབྱངས་ཅན་མ་དང་འཇམ་པའི་དབྱངས་ཀྱི་ཕྱག་མཚན་རེད་ཟེར་ཡག་གི་སྣང་བ་ཤར་རྒྱུ་དང་། ཨེ་ནི་སྣག་ཚ་དེ་འདྲའི་འདུག་སྣག་ཚ་དེ་ཚོ་ཐམས་ཅད་ཁོང་གིས་འཐུང་ཡོང་སྟེ་སྣག་ཚ་གི་རོ་ཐམས་ཅད་མངར་པོ་དེ་འདྲའི་རེད་འདུག་གསུངས་ནས། དེ་གི་ཁོང་རྨི་ལམ་བཟང་པོ་ཅིག་རྨིས་མྱོང་གསུང་གི་འདུག་ལགས་སོ་ལགས་སོ། ཡིན་ན་དེ་རྨི་ལམ་དེ་ཁོང་གིས་ཕྱི་ལ་གསུང་སྤྲོད་ཡོད་མ་རེད། གསུང་རོགས་བྱེད་ཀྱི་མ་རེད། ལགས་སོ། ནས་ཕལ་ཆེར་ཁོང་རང་ལ་ཉིན་དེབ་ཅིག་ཡོད་རེད། ལགས་སོ། ང་མཚམས་ཀྱི་ཉིན་དེབ་དེའི་ནང་ལ་དེ་འདྲའི་བཀོད་པ་ཅིག་ངས་མཇལ་མྱོང་། ཨོ་ལགས་སོ། དེ་མ་གཏོགས་ཁོང་གིས་ཤེས་ཚད་ཤེས་ཚད་རྣམ་གྲོལ་གླིང་ལ་ཕེབས་དུས་ཨེ་དོ་དུས་ང་ལ་གསུངས་འདུག་ཁོང་ཆུང་དུས་གོང་ནས་དེ་ནས་རྨི་ལམ་དེ་འདྲ་ཡོང་མྱོང་། ད་རྨི་ལམ་དེ་ལ་བལྟས་ན་ཨ་ནི་ང་དངོས་གནས་འདི་ལས་ལྷག་པའི་གི་འགྲོ་དོན་ཅིག་ཡོང་དགོས་མི་ཡིན་ཏེ། ད་ཡིན་ནའང་འགྲོ་དོན་དེ་ག་ཚད་ཅིག་བྱུང་མ་སོང་། ད་ཁོང་གི་སྨིན་ས་རག་ས་དེ་འདྲ་ད་འབྲོག་པ་གི་ མཚེར་ཤུལ། མཚེར་ཤུལ་ཟེར་བ། འོ་དེ་འདྲའི་ས་ཆ་དེ་ཚོ་རྫོགས་པོ་འདྲ་ཅིག་འདུག་དེའི་རྒྱུ་མཚན་མེད་འགྲོ་འདྲ་སོང་ནས་ཁོང་དགོངས་པ་ད་རྣམ་གྲོལ་གླིང་ལོ་གཅིག་བཞུགས་རེད། ལོ་གཅིག་ལ་དཔེ་ཁྲིད་སོང་ནས་དེའི་གི་སྐབས་དེར་ང་ལ་དངོས་སུ་དེ་འདྲ་གསུངས་མྱོང་། ལགས་སོ། མ་གཏོགས་དེའི་སྔོན་ནས་སུ་ལ་གསུང་གི་མ་རེད། ང་ཚོ་ཡིན་ན་ང་ཚོ་སྔོན་ནས་ཁོང་གི་མཆན་བུ་དེའི་ནང་ཁོང་རང་གི་ཉིན་ཐོ་བརྗོད་རེད། དེའི་ནང་ལ་དེ་འདྲ་མཇལ་བསྡད་རེད། ཨོ་ལགས་སོ། དེ་ལྟར་མདོ་དོན་ཁོང་ཡང་དེའི་གི་རྐྱེན་བྱས་ནས་ཨ་ནི་ཁོང་གི་ཡི་གེ་ཞེ་དྲག་སྦྱངས་མ་མྱོང་སོང་། དེ་རིག་གནས་སྐོར་དུ་ཁོང་ལ་དཔེ་ལྷན་སྐྱེས་འདྲ་པོ་ཡིན་གསུང་གི་རེད། ལགས་སོ། ཧ་ལས་ཀྱི་རིག་གནས་དུ་མཁས་པ་རེད་དེ། ཕྱིས་སུ་དེ་ནི་ཁོང་རིག་གནས་ལ་དོ་སྣང་ཞེ་དྲག་གནང་གི་མི་འདུག་ཡིན་ན་ཡང་ཅིག་སློབ་ཕྲུག་ཚོ་སླེབས་འོང་དུས་ཕྱི་ལོགས་སླེབས་འོང་རྒྱུ་ཚོ་གིས་སུམ་ཅུ་པ་ཁྲིད་རོགས་གྱིས། རྟགས་འཇུག་ཁྲིད་རོགས་གྱིས་ཟེར། སྙན་ངག་ཁྲིད་རོགས་གྱིས་ཟེར་མཁན་མང་པོ་ཅིག་སླེབས་བསྡད་དུས། ལགས་སོ། ཏོག་ཙམ་ཐུགས་སྐྱོ་བ་འདྲ་ཅིག་གནང་གི་འདུག་ལགས་སོ། ང་ཚོའི་ངོས་ནས་དེ་ནས་དེ་ཚོ་དམིགས་སུ་བཀར་ནས་ཁྲིད་རོགས་གྱིས་ཞུ་ཕོད་ཀྱི་མེད། ལགས་སོ། དེ་ནས་གཞུང་དེ་རང་ཞུ་བསྡད་དུས་དེ་ནས་ཉི་མ་གཅིག་དེ་ནས་ཁོང་གིས་ད་ལྟ་རང་གྲོལ་སྐོར་གསུམ་གྱི་ཉི་མ་གསུམ་གྱི་ས་བཅད་འདྲ་པོ་ཆོས་ཐུན་གསུམ་གྱི་ས་བཅད་འདྲ་བྱས་ནས་མར་ཅིག་གསུངས་གནང་སོང་། དེ་རྗེས་མ་ད་ཁོང་རྣམ་པ་ཁ་ཤས་འདྲ་ཅིག་གིས་གསང་བ་སྙིང་པོ་ཅིག་གསུང་རོགས་གྱིས་ཟེར་ཞུས་ཡོད་ས་རེད། དེ་གསང་བ་སྙིང་པོ་དེ་ནི་ཁོང་གིས་མཛོད་ཀྱི་ལྡེ་མིག་རྡོ་གྲུབ་བསྟན་པའི་ཉི་མ་གི་དེའི་ཐོག་ལ་མར་གསུང་བ་འདྲ་ཅིག་གནང་སོང་། ལགས་སོ། ཡིན་ན་ཡང་སྒྱུ་འཕྲུལ་གྱི་དབང་མ་ཐོབ་ན་སུ་གཅིག་ལས་ཞུ་ཆོག་གི་མེད་གསུངས་འདུག་ལགས་སོ། དེ་སྒྱུ་འཕྲུལ་གྱི་དབང་ཐོབ་ཀྱི་ང་ཚོ་ ང་དེ་ཅི་ཐོབ་མ་མྱོང་། ཁོང་ཚོ་ཁ་ཤས་ཀྱི་མ་གཏོགས་མི་འདུག་ཡིན་ན་ཡང་ད་མང་པོ་ཅིག་ལ་ཁོང་རྩ་ནས་གསུང་ཡག་གི་འདོད་པ་གནང་མི་འདུག་དེ་ནི་ང་ལས་ཁྱོད་སྒྱུ་འཕྲུལ་གྱི་དབང་ཐོབ་མྱོང་བས་གསུངས་འདུག་སྟེ། ང་སྒྱུ་འཕྲུལ་གྱི་དབང་མི་དེ་ཐོབ་མ་མྱོང་། ང་ཀརྨ་གླིང་པ་གི་ཞི་ཁྲོ་གི་དབང་དེ་དཔེ་མང་པོ་ཐོབ་མྱོང་། དེ་ང་ལ་ཡིན་གཅིག་མིན་གཅིག་ཅིག་དེའི་མཉམ་དུ་ཆོས་སྦྱིན་དེ་ཐོབ་ཐུབ་པ་བྱུང་ན་དཔེ་དགའ་ས་རེད་ཟེར་ནས་དེ་འདྲ་ཅིག་ཞུས་ཡིན་ཏེ། དེ་ཁོང་ཐུགས་བསམ་བཞེས་ནས་ད་ཀརྨ་ཞི་ཁྲོ་གི་ག་ཚོད་སྒྱུ་འཕྲུལ་གྱི་དབང་གི་ཚབ་ལས་དེ་ནས་གཏེར་མ་ཞི་ཁྲོ་གི་དབང་གི་གོ་དོ་ཅིག་ཆོད་གི་མ་རེད་དེ། ད་ཡིན་ན་ཁྱད་མི་འདུག་ཁྱོད་རང་ཞུས་ཤོག་གསུངས་ནས་དེ་ང་ཡང་མཉམ་དུ་ཐོབ་སོང་། ཨོ་ལགས་སོ། འདི་ནས་ཁོང་གིས་ཉི་མ་10་ཆོས་ཐུན་10་བྱས་ནས་གསུངས་མྱོང་། ཨོ་ལགས་སོ། མཛོད་ཀྱི་ལྡེ་མིག་དེ། དེ་དཔེ་ཁོང་གིས་དམ་པོ་འདྲ་བྱས་ནས། བོད་དུ་རྒྱུད་ཀྱི་བཀླག་ཐབས་དང་དེ་ཚོ་སྔོན་ནས་འདོན་གྱི་དེ་འདྲས་རེད་མ་གཏོགས་བོད་དུ་རྒྱུན་དུ་རྒྱུན་ལྡན་གྱི་ཕྱག་དཔེ་གསུང་གསུང་འདྲ་པོ་གནང་གི་མི་འདུག་ཨོ་ལགས་སོ། དེ་མ་གཏོགས་ཕལ་ཆེར་དེ་ནི་ཁོང་གིས་སྔགས་ཀྱི་སྐོར་དེ་འདྲས་གསུང་མྱོང་མེད་ཟེར་ན་ཆོག་ས་ཡོད། ལགས་སོ། ད་ཁོང་གི་བཀའ་བརྒྱད་རྣམ་བཤད་འདི་གཅིག་ཁོང་ལ་དཔེ་བཤད་རྒྱུན་ཡག་པོ་ཅིག་ཡོད། རྫོགས་ཆེན་མཁན་པོ་ལྷ་དགོངས་སྐུ་མདུན་ཁོང་གིས་ཞུས་ཡིན། ད་ཁྱོད་རང་ཚོ་གི་དཔེ་ཅིག་རག་ཐུབ་པ་བྱུང་ན་ཁོང་གིས་དེ་ཅིག་བཤད་རོགས་བྱེད་དགོས་གསུངས་སོང་སྟེ། དེ་ང་ཚོ་དཔེ་ཆ་དེ་དཔེ་དེ་རག་མ་ཐུབ། ལགས་སོ། དཔེ་རག་མ་ཐུབ་ནས་ཨེ་ནི་རྗེས་མ་དེ་ཐོབ་ཐུབ་མ་སོང་། ལགས་སོ། བཀའ་བརྒྱད་རྣམ་བཤད་ར་མི་ཕམ་གི། རེད་རེད་རེད། དེ་ད་དེ་འདྲའི་བྱས་ནས་དེ་ནི་ང་ལོ་ངོ་5་ཙམ་ཅིག་དེ་ནི་འབྲས་ལྗོངས་ནས་དཔེ་ཆ་ལྟ་རེད། ལགས་སོ། དེ་དུས་དུས་ཁོང་ད་ང་གི་སྔོན་ལ་ཕལ་ཆེར་ལོ་ཁ་ཤས་ཅིག་རེད་ཚར་འདུག་ཁོང་། ལགས་སོ། འབྲས་ལྗོངས་བཤད་གྲྭ་གི་དགེ་རྒན་གནང་ནས། ལགས་སོ། དེ་ནས་སྨིན་གྲོལ་གླིང་གི་ད་བཤད་གྲྭ་གསར་དུ་བཙུགས་ཡིན་ཟེར་དེ་རྒྱལ་སྲས་སྤྲུལ་སྐུ་ཁོང་ཕ་གི་ལས་ཕར་ཕེབས་དགོས་ཀྱི་འདུག་ཟེར་སྨིན་གྲོལ་གླིང་གི་ཞུས་ཡོད་ས་རེད། དེ་ཁོང་རེ་མཁན་རིན་པོ་ཆེ་བརྩོན་འགྲུས་ཀྱིས་རྒྱལ་སྲས་སྤྲུལ་སྐུ་ཕར་སྨིན་གྲོལ་གླིང་བཏང་གནང་སོང་། དེ་ནས་ཕ་གི་ལས་མཁན་པོ་མངའ་གསོལ་བྱས་སོང་། དེ་མངའ་གསོལ་བྱེད་ས་ལས་ཁོང་རེ་ཡང་ཕེབས་སོང་། ཁོང་རེ་ཕེབས་རྒྱལ་སྲས་སྤྲུལ་སྐུ་མཁན་པོ་མངའ་གསོལ་བྱས། དེ་ནས་དེ་ནང་ལ་བཤད་གྲྭ་འདྲ་མ་སོང་ན་འགོ་བཙུགས། ཨེ་ནི་དེའི་རྗེས་ལ་དེ་ནས་ཡང་བསྐྱར་ཁོང་ཚུར་ཕེབས་སོང་འབྲས་ལྗོངས་ལ། ལགས་སོ། དེ་ཁོང་གསུངས་དུས་ད་ཁོང་སྐུ་ཚེ་གི་ཚད་ཡིན་ན་ཡང་ད་མང་པོ་མེད། དེ་ནས་ད་ལོ་ནམ་ཚ་ཡིན་ནའང་གལ་ཆེན་རེད་སོང་། ད་ཁོང་འདི་བ་ལས་བཞུགས་གི་མེད། ད་ག་བ་ཡིན་ན་དགོན་པ་གཅིག་རྩ་ལས་འགྲོ་ནས་ད་ཁོང་བཞུགས་དགོས་ཀྱི་འདུག་གསུངས་ནས་དེ་འདྲའི་བཀའ་མོལ་དེ་སླེབས་སྡོད་ཀྱི་ཡོད། ལགས་སོ། ད་དགོན་པ་གཅིག་ལ་འགྲོ་ནས་ཡང་ཁོང་དགོན་པ་དེ་ལ་བཤད་གྲྭ་བཙུགས་སྒྲུབ་གྲྭ་བཙུགས་ཟེར་ཡ་དེ་འདྲའི་སྐད་ཆ་དེ་ཅི་མེད་དེ། ཁོང་ལ་ཕྱག་དཔེ་དཔེ་མང་པོ་ཡོད་རེད། ག་བ་ལ་ཕེབས་དེ་ན་ཕྱག་དཔེ་དཔེ་དེ་ལྕགས་ཀྱི་སྒམ་ཆེན་པོ་མི་གཉིས་རེ་གི་ཡར་བཀྱག་ཐུབ་མི་ཐུབ་དེ་འདྲའི་ཕལ་ཆེར་བརྒྱད་དགུ་བཅུ་ག་ཚོད་ཡོད་རེད། ཨོ་ལགས། ཁོང་གཟིམ་ཆུང་ནང་ལ་ལྕགས་སྒམ་ཐམས་ཅད་ཡར་བརྩིགས་དེ་ཐམས་ཅད་དཔེ་ཆ་ཏག་ཏག་ཡིན་རེད། ལགས་སོ། ད་ལྟ་དེ་ནས་ཁོང་གིས་གསུང་གི་རེད། ད་ང་དགོན་པ་གཅིག་ལ་འགྲོ་ཡང་ན་དེའི་དཔེ་ཆ་ཐམས་ཅད་དགོན་པ་དེ་ལ་ལྷག་འགྲོ་ས་རེད། ད་ཁོང་འདི་འདྲའི་འདྲ་པོ་ཡར་མ་ཡོང་ཁོང་སྐུ་ཚེ་བརྟན་མི་བརྟན་བྱུང་ན་དཔེ་ཆ་དེ་ཚོ་ཡང་འཐོར་ནས་དེ་འདྲའི་རེད་གི་འདུག་གསུངས་པའི་གི་ད་ཁོང་ལ་དགོངས་བཞེད་དེ་འདྲ་ཞིག་འདུག་ལགས་སོ། དེ་ངས་དེ་འདྲ་ཡིན་ན་ད་ཁྱེད་མེ་སོར་རྣམ་གྲོལ་གླིང་ལ་ཕེབས་རོགས་གྱིས་དེ་འདྲ་ཞུས་ཞེས། ཨ་ནི་ངས་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་ལ་དེ་ལུགས་དེ་ཚོ་གནས་ཚུལ་ཞུས་དུས། དཔལ་ལྡན་རིན་པོ་ཆེ་གིས་དཔེ་ཐུགས་མཉེས་པོ་ཞིག་ཁྱོད་ག་འདྲས་ཞུ་དགོས་ན་ཞུ་ནས་ཡིན་གཅིག་མིན་གཅིག་མེ་སོར་ལ་མར་ཕེབས་ཐུབ་པ་ཞུ་རོགས་གྱིས། ཁོང་གིས་ག་རེ་ཞབས་ཕྱི་ཞུ་དགོས་ན་ཁོང་གིས་ཞུ་ཆོག་ཟེར་ནས་དེ་འདྲས་གསུངས་འདུག་འདུག་ཡིན་ན་ཡང་ད་རྒྱུན་རིང་པོ་ངས་དེ་འདྲས་ཞུ་བསྡད་དུས་ད་ང་མཉམ་དུ་གཤིབ་བསྡད་ར། རེད། དེ་ཁོ་ནས་ང་ལ་གསུང་གི་རེད། དཔལ་ལྡན་རིན་པོ་ཆེ་བླ་མའི་ངོས་ནས་ཁོང་100%ཡིད་ཆེས་ཡོད་གསུང་གི་རེད། བོད་དེ་ཁོང་གི་སྐུ་གོང་མ་གྲོང་དཔལ་ཆེན་འདུས་པ་དེ་ཧ་ལས་ཡག་གི་བོད་དེ་རྫོགས་པ་ཆེན་པོའི་རྣལ་འབྱོར་པ་མཁས་གྲུབ་གཉིས་ལྡན་དེ་འདྲས་ཅིག་རེད། དེའི་གི་ཡང་སྲིད་དེ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་གི་ངོས་འཛིན་གནང་རྒྱུ་ཡིན་དུས་བསླུ་བ་རྩ་ནས་སྲིད་གི་མ་རེད་གསུངས། དེ་ཕྱིར་ང་བླ་མའི་ངོས་ནས་ཁོང་ཡིད་ཆེས་ཡོད་དེ། བླ་མ་དང་མི་གཉིས་གཤིས་ཀ་ཁ་ཁ་ཡིན་རེད། མི་ངོས་ནས་ང་ཧ་གོ་གི་མེད་ད་གསུང་གི་རེད། དེ་ངས་མིའི་ངོས་ནས་དཔེ་མི་སྲིད་གི་མི་གཤིས་བཟང་པོ་ཁྱེད་ལ་ག་དུས་ཡང་བསླུ་བ་ཡོང་གི་མ་རེད་ཟེར་ནས་དེ་འདྲའི་ཞུ་ཆེ་ཆེ་ཉིན་གྱི་མཐའ་མ་དེ་ནས་ཁོང་རྣམ་གྲོལ་གླིང་ལ་ཕེབས་ཡག་གི་ཐུགས་ཐག་བཅད་ཡོད། ལགས་སོ་ལགས་སོ། ད་རྣམ་གྲོལ་གླིང་ལ་ཕེབས་ཡག་གི་ཐུགས་ཐག་བཅད་དོན་ག་དུས་འདྲ་བོ་ཡིན་ན་ཕྱི་ལོ་1000། ཕལ་ཆེར་ད་77འདྲ་པོ་ཡིན། 76གི་མཇུག་འདྲ་པོ། 77འདྲ་པོ་དེ་འདྲས་ཅིག་ཡིན། ལགས་སོ། དེ་འདྲས་ཅིག་ད་དེའི་ཡ་མ་ཅིག་རེད། ག་ས་རྣམ་གྲོལ་གླིང་བཤད་གྲྭ་དེ་78ལ་འགོ་བཙུགས་ར། ཨོ་ལགས་སོ། དེའི་གི་ད་སྔོན་ལ་ཕེབས་རེད་ད། དེ་ནས་ཁོང་མར་ཕེབས་མར་ཕེབས་ནས་རྣམ་གྲོལ་གླིང་ལ་མར་ད་ཕེབས་ཡ་ཐག་བཅད་ནས། དེ་ཡིན་ན་ཡང་འབྲས་ལྗོངས་ནས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གིས་ཁྱེད་གང་ཡང་མ་ཕེབས་ཟེར་ནས་དེ་ག་རང་བཞུགས་རོགས་གྱིས་ཟེར་ནས་ཡང་ ཡང་ཨ་ཙི་གསུངས་འདུག་གི་རེད། ལགས་སོ། དེ་རྡོ་གྲུབ་རིན་པོ་ཆེ་ཡང་ཁོང་རེ་དཔེ་བརྩི་གི་རེད། རེད། དེ་ནས་ད་ཁོང་རེ་ཡང་ཅིག་ཐུགས་བསམ་དེ་རང་རེད། ད་ཁོང་དགུང་ལོ་མཐོན་པོ་ཡིན། ད་འདི་བ་འདི་འདྲ་ཞིག་སྡོད་བསྡད་ན་འགྲིག་གི་མི་འདུག་གསུངས། ད་ང་ཡང་ཉི་མ་གཅིག་མར་འགྲོ་བཞག་གི་རེད། རེད། དེ་ནས་རྒྱལ་སྲས་སྤྲུལ་སྐུ་ཁོང་རེ་ཡང་ ཞབས་ཕྱི་ནང་གི་བློ་ཁེལ་ས་རེད། ཁོང་ཕར་འགྲོ་ས་རེད། རེད། ད་ཁོང་རེ་ལས་སྐུ་མཆེད་ཟེར་ནི་མི་སེར་སུ་ཡོད་མ་རེད། ལགས་སོ། དེ་བྱེད་དུས་དེ་ནས་ད་ཅི་ཐ་མ་ད་མེ་སོར་ལ་མར་ཕེབས་ཡག་གི་ཐུགས་ཐག་བཅད་གི་རེད། ལགས་སོ། ད་བཅད་དེ་དུས་ད་ཁོང་གིས་ག་རེ་གནང་ཟེར་དུས། དེའི་གི་ལོ་དེ་ལས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་དེ་ནས་གཏེར་གསར་བདུད་འཇོམས་གོང་འོག་གི་གཏེར་གསར་གི་དབང་ལུང་གསུང་གི་ཡོད་རེད། བལ་ཡུལ་ལས། ཨོ་ལགས་སོ། ཁོང་སྔ་མ་སྐྱབས་རྗེ་བདུད་འཇོམས་སྐུ་མདུན་བཀའ་ཆོས་ཞུ་མྱོང་མི་འདུག་ཨ་ནི་དེའི་ལོ་ལས་ཁོང་རེ་ཞུ་ཡག་གི་ཐུགས་འདུན་འདྲ་ཞིག་གནང་གི་འདུག་དེ་གནང་ནས་ཨ་ནི་ཁོང་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་གཏེར་གསར་ཞུ་བར་འགྲོ་གི་ཡིན། དེ་ཁོང་འགྲོ་གི་ཁྱོད་རང་ཤུལ་ལ་སྡོད་ཤོག་གསུངས་ན། འབྲས་ལྗོངས་བཤད་གྲྭ་རང་འཇགས་བསྡད་ནས། ང་ཚུར་མ་སླེབས་སྔོན་ནས་ངས་དཔེ་ཆ་ཡོད་ཚད་དེ་མར་གཏོང་ཐུབ་པ་བྱེད་ཤོག་གསུངས་ནས། ཨོ་ལགས་སོ། གཏོང་ཐུབ་པ་བྱེད་ཤོག་གསུངས། དེ་ལགས་སོ་ཞུས་ནས། རིག་པ་ཞིག་བཏང་གནང་གི་འདུག་རིག་པ་ཞིག་བཏང་ རིག་པ་བཏང་ཡ་རེད། ལགས་སོ། དེ་ནས་ཁོང་ད་དེ་ལས་ཧ་ལམ་ཟླ་ཡ་མ་ཅིག་འགོར་སོང་། ལགས་སོ། དེ་ང་ཁེར་རུ་འབྲས་ལྗོངས་ལ་འབྲས་ལྗོངས་དེར་བཤད་གྲྭ་མང་ཚོགས་དེ་གུང་སེང་རེད། དེ་ངས་དེ་འདྲ་བྱས་ནས་དཔེ་ཆ་དེ་ཚོ་ཐམས་ཅད་དེ་ནས་རིམ་པས་མར་གཏོང་ཡག་གི་ཐབས་ཤེས་བྱས་ནས། དཔེ་ཆ་ད་ལྟ་ཞུ་རྒྱུ་རེད། ལྕགས་སྒམ་རེ་རེ་མི་གཉིས་རེ་གིས་བཀྱག་ཐུབ་ཀྱི་ཡོད་མ་རེད། རེད། དེ་དེ་འདྲ་བྱས་ནས་དེ་ནས་ཁོང་ཚོ་མ་ཕེབས་སྔོན་ལ་དེ་ནས་ངས་དཔེ་ཆ་དེ་ཆ་ཚང་དེ་ནས་བཏང་ཚར་སོང་། ལགས་སོ། དེ་ནས་དེའི་རྗེས་ལ་དེ་ཁོང་ཚོ་ཕེབས་སོང་། དེ་ནས་མར་མེ་སོར་ཕེབས་རན་ཁ་དེ་རེད། དེ་སྐྱབས་རྗེ་རྡོ་རུས་རིན་པོ་ཆེ་སྐུ་མདུན་ཅིག་བཅར་ནས་དེ་རྡོ་རུས་རིན་པོ་ཆེ་ནས་ཁོང་ཞུས་བཞག་སོང་། ད་ང་ཤི་སྟོང་འགྲོ་དྲན་གྱི་མེད་དེ། ང་མི་ཚེར་མཁན་པོ་རྣམ་གྲོལ་གྱིས་ངའི་དཔེ་ཆ་ཐམས་ཅད་བསྐུར་ཚར་འདུག་གསུངས། ལགས་སོ། ཐམས་ཅད་བསྐུར་ཚར་འདུག་ད་ང་མ་འགྲོ་ཀ་མེད་རེད་གསུངས་ཟེར། དེ་རེད། སྐྱབས་རྗེ་རྡོ་རུས་རིན་པོ་ཆེ་དེ་ཞུས་ཡོད་སོང་། དེ་ནས་ཡིན་ན་ང་དཔེ་ང་རང་སེམས་ཕམ་ཆེན་པོ་བྱུང་སོང་། ལགས་སོ། དངོས་གནས་ཇི་ལྟར་དེ་མ་རེད། ལགས་སོ། མ་རེད། ཁོང་རང་གི་ཕེབས་ཡག་གི་ཞལ་བཞེས་མ་གནང་ན་ངས་ཁོང་གི་ཅ་ལག་ག་འདྲ་བྱས་ནས་ རེད་རེད། བསྐུར་ཕོད་ཀྱི་རེད་བ་དེ། རེད་རེད། དེ་ཡིན་ན་དེ་སྐྱབས་རྗེ་རྡོ་རུས་རིན་པོ་ཆེ་དཔེ་ཐུགས་ཕམ་ཡོང་གི་རེད་དྲན་པའི་ང་སེམས་ལ་དཔེ་སེམས་འཚབ་ཆེན་པོ་ཡོད། ལགས་སོ། ག་རེ་ཟེར་ན་རྡོ་རུས་རིན་པོ་ཆེ་ངས་ངོ་མ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ལགས་སོ། ང་ཡིན་ན་འབྲས་ལྗོངས་ཀྱི་སྡོད་སའི་རིང་ལས་ཅིག་ད་འཇིག་རྟེན་ལྟར་དུ་བྱས་ནས་ཡང་དཔེ་དེ་འགྲོ་གྲོན་གྱི་ཐོག་ལ་གསོལ་རས་མང་པོ་གནང་མྱོང་། ལགས་སོ། དེ་ག་ནང་བཞིན་གྱི་དེ་ནས་ཆོས་ཕྱོགས་ལ་བསམ་བློ་གཏོང་ན་ཡང་དཔེ་དེ་ལོ་མང་པོའི་བར་ལས་ཅི་ད་ཅིག་ཁྲིད་སྐོར་དེ་འོ་དཔེ་དེ་མྱོང་ཁྲིད་བྱས་ནས་དེ་འདྲས་བྱས་ནས་རྒྱུན་རིང་པོ་བར་ལ་གསུངས་མྱོང་། ལགས་སོ་ལགས་སོ། དེ་ནས་ད་ཐ་མ་ངའང་དེ་འདྲ་འདྲ་གཅིག་བྱས་དེ་ཐུགས་ཕམ་འདྲ་པོ་ཡོང་གི་རེད་འདྲ་ནས་ང་རང་དེ་ལ་སེམས་ལ་འགྱོད་པ་ད་ཆེན་པོ་ཆགས་སོང་སྟེ། ལགས་སོ། བྱེད་ཡག་འདྲ་པོ་ཅིག་བྱུང་མ་སོང་། ལགས་སོ། དེ་འདྲ་བྱས་ནས་དེ་ནས་མེ་སོར་མར་ཕེབས་ཡོད་རེད། ལགས་སོ། དེ་ནས་དེ་མེ་སོར་ལ་ཕེབས་ནས་ད་ཁོང་གི་བཤད་གྲྭ་བཙུགས་ཡག་གི་འཆར་གཞི་མ་རེད། ལགས་སོ། དེ་ཡིན་ན་མིན་ན་ལས་ད་བཞུགས། དེ་ནས་ཁོང་རས་གསུངས་འདུག་ད་ཁོང་སྐུ་ཚེ་རིང་པོ་དུ་མེད་གསུངས་འདུག་ལགས་སོ། དེ་ནས་དེའི་རྗེས་ལས། དེ་ནས་ཟླ་བ་ཁ་ཤས་ཅིག་རེད་སོང་། ཁ་ཤས་རེད་དེ་རེད། དེ་ཁོང་གི་ཅིག་པད་ནོར་རིན་པོ་ཆེ་གི་ཅིག་ཐུགས་ཀྱི་བཞེད་པ་རེད། ཕྱག་ལས་གནང་ཕྱོགས་རེད། ད་དངོས་གནས་དྲང་གནས་དཔེ་དེ་བསྟན་པ་དང་སེམས་ཅན་གཞན་དོན་འབའ་ཞིག་ཡིན་པ་དེ་ཁོང་རང་གིས་གཟིགས་འོང་དུས་ཁོང་ཡིན་ན་ཡང་གསུང་གི་འདུག་ཅིག་བཟོད་མི་ཐུབ་པ་འདྲ་པོ་ཕྱིན་ཅིག་ལགས་སོ། ད་གཅིག་ན་དེ་རེད་གི་འདུག་གསུངས་འདུག་ལགས་སོ། ཡང་གཉིས་ན། ད་བཤད་གྲྭ་འདྲ་པོ་དེ་འདྲས་ཀྱི་གང་ཡང་མགོ་མ་ཚོས་འདི་འདྲས་བཞག་བསྡད་ན། ཁྱོད་ཡང་ད་འདི་འདྲས་འདི་འདྲས་བྱས་ནས་ཡང་དུས་ཚོད་དེ་འཕྲོ་བརླག་འགྲོ་ས་རེད་གསུངས། ལགས་སོ། ད་དེ་འདྲས་ཀྱི་རྒྱུ་མཚན་བྱས་ནས་ད་ཉི་མ་གཅིག་ཁྱེད་རང་པད་ནོར་རིན་པོ་ཆེ་ལ་ཞུས་ཤོག་ད་བཤད་གྲྭ་འདྲ་བཙུགས་ཡག་གི་ཐུགས་བཞེད་ཡོད་ན། ཨ་ནི། ད་མཁན་པོ་དང་པོ་དེ་ཁོང་གིས་གནང་། ཁོང་གིས་རྒྱུན་རིང་པོ་ལོ་མང་པོ་དེ་ཁོང་གིས་གནང་ཐུབ་ཀྱི་མ་རེད། ཡིན་ནའང་མགོ་དེ་ཁོང་གིས་བཙུགས་ཀྱི་ཡིན། ཁོང་ཏོག་ཙམ་ཅིག་ཆོས་བཤད་གྲྭ་དང་འདི་འདྲ་ལ་བྱ་བ་ལམ་འགྲོ་ཡོད་མཁན་ཡིན། དེ་ཡིན་དུས་ངས་མགོ་བཙུགས། ཨ་ནི་མ་འོངས་པ་ལ་རྒྱུན་མཐུད་ཡག་དེ། དེ་མཁན་རིན་པོ་ཆེ་པདྨ་ཤེས་རབ། དེ་དུས་མཁན་རིན་པོ་ཆེ་པདྨ་ཤེས་རབ་མིན་ན་ལས་བཞུགས་མི་འདུག་ཡིན་ན་སྔོན་ལ་དེ་བཞུགས་བསྡད་རེད། དེ་མཁན་རིན་པོ་ཆེ་པདྨ་ཤེས་རབ་རེད། ད་ང་རེད། དེ་འདྲ་བྱས་ནས་དེ་རྒྱུན་དེ་དེ་གིས་བསྲིང་དགོས་ཀྱི་རེད། ཡིན་ན་མགོ་དེ་ངས་བཙུགས་བཞག་ཆོག་གི་འདུག་དེ་ཁྱོད་པད་ནོར་རིན་པོ་ཆེ་ལ་ཅིག་ཞུས་ཟེར་གི་འདུག་ལགས་སོ། དེ་ངས་ཇི་སྐད་ནི་པད་ནོར་རིན་པོ་ཆེ་ཧ་ལས་ཡག་གི་ཐུགས་མཉེས་སོང་། ལགས་སོ། དེ་མཉེས་ནས་ད་བོད་ཟླ་དང་པོ་གི་ཚེས་པ་10ལས། དེ་ནས་བཀའ་འཛིན་བྱས། ད་ལྟ་78། ད་78ཡིན་མིན་འགྲོ། ད་ང་ཚོ་གི་བོད་ལུགས་ལྟར་དེ་ནི་བོད་ཟླ་དང་པོའི་ཚེས་པ་10རེད། ལགས་སོ། དེ་ལགས་སོ། ད་ལྟ་དེ་70འདི་ཕྱི་ལོ་རེད་བ། ཕྱི་ལོ་དེ་ད་ག་འདི་ག་འདི་ཁེ་ཡག་པོ་ཅིག་དྲན་མ་སོང་། ལགས་སོ་ལགས་སོ། དེ་ད་མདོ་དོན་དེ་དེ་ལས་དེ་ནི་བཀའ་འཛིན་གནང་སོང་། ལགས་སོ། བཀའ་འཛིན་གནང་དུས་ད་ང་ཚོ་དགོན་པ་གི་ཐོག་ལ་ཁང་མིག་ཆུང་ཆུང་ཅིག་ཡོད། དེའི་ནང་ལོགས་ལ་དེ་ནི་དཔེ་ཆ་གསུང་ས་ཞིག་བཀའ་འཛིན་གནང་། དེ་པད་ནོར་རིན་པོ་ཆེ་ཁོང་རེ་མཉམ་དུ་བཞུགས་གནང་སོང་། ཁོང་རེ་མཉམ་དུ་བཞུགས། ཐོག་མར་བཀའ་ཆོས་ག་རེ་གསུངས་ན། ད་དེའི་གི་ཉི་མ་དེ་ལ་ད་ཁོང་གིས་དེ་ཅིག་གསུངས་སོང་། སྤྱིར་བཏང་ཐོས་པའི་ཕན་ཡོན་གྱི་སྐོར་ཅིག། ཨོ་ལགས་སོ། དེའི་ཉི་མ་དེ་ལ་དེ་ནི་མཆོག་སྤྲུལ། ད་ལྟ་མཆོག་སྤྲུལ་ཁོང་དཔེ་ཆ་དང་པོ་ལྟ་རེད། ཨོ་ལགས་སོ། དེ་ནི་ང་ཚོ་དགོན་པ་གི་གྲྭ་པ་ཕར་ཚུར་ད་10་ཁ་ཙམ་མ་གཏོགས་མང་པོ་ཡོད་མ་རེད། ལགས་སོ་ལགས་སོ། དེ་ཉིན་དེ་ནི་ཁོང་རང་གི་བོད་དེ་ཅིག་ད་ཐོས་པའི་ཕན་ཡོན་དང་འབྲེལ་བའི་སྒོ་ནས་ད་ཆོས་ཐུན་དང་པོ་ཅིག་དེ་གསུངས་གནང་སོང་། ཨོ་ལགས་སོ། པད་ནོར་རིན་པོ་ཆེ་ཁོང་རང་མཉམ་དུ་བཞུགས་གནང་སོང་། དེ་ནས་བཟུང་སྟེ་དེ་ནས་ཁོང་གི་སྤྱོད་འཇུག་དེ་གསུངས་རེད། སྤྱོད་འཇུག་ད་ལྟ་འདི་གཞན་གྱི་མཆན་འགྲེལ། དེ་སྤྱོད་འཇུག་དེ་ནས་དེའི་སྟེང་དུ་དེ་སྡོམ་གསུམ་རིག་པ་འཛིན་པའི་འཇུག་ངོགས། ལགས་སོ། དེ་ནས་ད་ཡན་ལག་གི་བསླབ་ཚན་གྱི་ཆེད་དུ་དེ་ནས་སུམ་ཅུ་པ་འདྲ་དང་རྟགས་འཇུག་འདྲ་དང་དེ་ནས་ཡང་ཅིག་རྟགས་རིགས་འདྲ་བློ་རིགས་འདྲ་དང་དེ་འདྲའི་བྱས་ནས་ད་ཧ་ལམ་གྱི་བསླབ་ཚན་ལྔ་འདྲ་བོ་དེ་འདྲའི་བྱས་ནས་དེ་དེའི་གི་ལོ་དེ་ལ་དེ་འདྲའི་གསུངས་གནང་སོང་། ལགས་སོ། དེ་ནས་དེའི་གི་ལོ་དེ་ལ་གསུངས་ནས། དེ་ནས་ཁོང་གིས་ད་མ་འོངས་པ་ནས་བསླབ་ཚན་དེ་གཏན་འབེབས་ཀྱི་བྱས་བཞག་གི་ཡིན་གསུངས་ནས། དེ་ནས་དེ་དུས་དེ་ནས་ཁོང་གིས་བསླབ་ཚན་དེ་གཏན་འབེབས་བྱས་རེད། ཨོ་ལགས་སོ། ད་ལོ་དང་པོ་ལ་བསླབ་ཚན་དེ་འདྲས་ཡིན་ཟེར། ད་ལོ་གཉིས་པ་ལ་འདི་ཡིན། གསུམ་པ་ལ་འདི་ཡིན་ཟེར་ནས་ད་ལོ་དགུ་གི་ཆ་ཚད་བྱས་ནས་བསླབ་ཚན་དང་པོ་གཏན་འབེབས་གནང་མི་མཁན་རིན་པོ་ཆེ་བརྩོན་འགྲུས་ཁོང་རེད། ཨོ་ལགས་སོ། དེ་ཁོང་གིས་ཡང་ད་ལྟ་དབུ་མ་འདྲ་དང་ཚད་མ་འདྲ་དང་དེ་འདྲས་ཀྱི་ཡང་མངོན་པ་འདྲ་དེ་ཚོ་ཁ་ཤས་དེ་བགོ་བཤའ་རྒྱག་འདུག། ཨོ་ལགས་སོ། ཁ་ཤས་དཔེར་ན་ལེའུ་ཁ་ཤས་ཀྱི་ད་ཝཱ་ར་ཎ་སི་གི་སྟོང་ཟླ་བྱས་ནས། ཨོ་ལགས་སོ། ལོ་རིམ་དང་པོ་ལ་ལེའུ་ཁ་ཤས་འདྲ་པོ་ཡང་ལོ་རིམ་གཞན་མ་ལ་ལེའུ་ཁ་ཤས་འདྲ་པོ་དེ་འདྲའི་བྱས་ནས་བྱས་འདུག། དེ་པད་ནོར་རིན་པོ་ཆེ་གི་རྗེས་མ་དེ་ལྟས་ཚེ་ཀྱི་ཡང་ཆད་ལྷག་འགྲོ་ས་རེད་གསུངས་ནས། ད་ང་ཚོས་ཆ་ཚང་ཡིན་ན་ཆ་ཚང་ན་དགའ་གི་འདུག་གསུངས། དེ་ཀྱི་ཡང་པད་ནོར་རིན་པོ་ཆེ་དགོངས་འཆར་བྱས་ནས་ཡང་བསྒྱུར་བཅོས་གཏོང་སོང་མ་གཏོགས། མདོ་དོན་བསླབ་ཚན་ཐམས་ཅད་དེ་དེ་ནས་ཁོང་གིས་གཏན་འབེབས་བྱས་རེད། ད་ཁོང་གིས་ཕར་གཅིག་རྒྱ་གཞུང་དང་། ད་བོད་གཞུང་གཉིས་རེ་འདྲ་བོ་རྩིས་བྱས། ལགས་སོ། ད་རྒྱ་གཞུང་གི་དོད་དེ་མང་ཆེ་བ་དེ་འདྲ་དེ་གཞན་གྱི་མཆན་འགྲེལ་དེ་བཞག་རྒྱུ་རེད། ལགས་སོ། དེ་ནས་ཡང་གཙོ་བོ་བོད་གཞུང་གི་ཐོག་ལ་ད་གཙོ་བོ་མི་ཕམ་རིན་པོ་ཆེ་གི་གསུང་དུ་ཡོད་རེད་བ། རེད་ཡོད་རེད་ཡོད། དེ་ཀློང་ཆེན་པ་གི་གསུང་ཀློང་ཆེན་པ་གསུང་མང་པོ་དེ་ཅིག་ཡོད་མེད་ད། ལགས་སོ། འདི་ལྟར་མདོ་དོན་དེ་འདྲའི་ཕྱིར་ལོ་དགུ་གི་སློབ་ཚན་དེ་ཚོ་གཏན་འབེབས་བྱས། ལགས་སོ། དེ་ནས་ཅིག་ཧ་ལམ་སྒྲིག་གཞི་གི་སྐོར་ལ་གཏན་འབེབས་འདྲ་པོ་གསལ་པོ་དུ་གནང་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ད་འགྲོ་སྟངས་འདྲ་པོ་ཅིག་དེ་འདྲའི་ཅིག་འགོ་བཙུགས་ནས། དེ་ནས་ད་ལོ་ཧྲིལ་པོ་ཅིག་ཆགས་ནས་མཐའ་ལ་རྒྱུགས་སྤྲོད་དུ་བཏང་། དེ་འདྲ་བྱས་རེད། ལགས་སོ། དེ་དེའི་གི་དེ་ནས་བཤད་གྲྭ་གི་གུང་སེང་སྐབས་དེ་ལས་དེ་ནས་ཀ་ལ་མན་གྲོང་ལ་དོ་དུས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རིན་ཆེན་གཏེར་མཛོད་གསུངས་རེད། ལགས་སོ། དེ་ཁོང་དེ་གཏེར་མཛོད་གསན་ག་ལས་ཀ་ལ་མན་གྲོང་ཡར་ཕེབས་སོང་། ལགས་སོ། དེ་ཡར་ཕེབས་ནས་དེ་ནས་གཏེར་མཛོད་གསན། ང་ཡང་དེ་རྗེས་ལ་གནས་སྐོར་དང་འབྲེལ་ནས་གཏེར་མཛོད་ཞུ་ས་ལས་ཉི་མ་15་20་ཙམ་ཅིག་བཅར་ཡིན། དེ་ནས་མཁན་རིན་པོ་ཆེ་ཁོང་རང་གསུངས། ད་བཤད་གྲྭ་དེ་ཚུར་འཛོམས་རན་ཁ་ད་ཁྱོད་སྔོན་ནས་མར་འགྲོ་ཤོག། བཤད་གྲྭ་ཐམས་ཅད་ཚུར་མགོ་ནས་མར་སོང་ན་ཚུར་བསྡུ་ཤོག། དེ་ཁོང་གཞུག་ལ་མར་ཕེབས་ཆོག་གི་འདུག། ཁོང་འདི་ཚར་ན་མ་གཏོགས་ཕེབས་ཐུབ་ས་མ་རེད་གསུངས་ནས། དེ་ང་སྔོན་ནས་མར་ཡོང་དུས་དེ་འདྲའི་གི་སྐབས་སུ་དེ་ནས་ཀློང་ཆེན་པ་གི་འདས་མཆོད་དང་འབྲེལ་ནས་དེ་དགོངས་པ་རྫོགས་སོང་རེད། ཨོ། དེ་གི་ཀ་ལ་མན་གྲོང་ནས། ཡིན་གྱི་དགོངས་པ་རྫོགས་དོན་དེ་སྤྱིར་བཏང་ཁོང་ནས་ཁྲག་རླུང་གི་སྙུང་གཞི་ཅིག་ཡོད་རེད། ཨོ་ལགས་སོ། དེ་ནས་ད་དེའི་དགོང་དག་དེ་ཀློང་ཆེན་པའི་གི་འདས་མཆོད་ལས་ད་སྒྲུབ་པའི་མཆོད་པ་འདྲ་བོ་བྱས་ནས་ཁོང་རྣམ་པ་ཆོས་བཤད་ཀྱི་ལས་རིམ་མང་པོ་ཅིག་གནང་འདུག། ཨོ་ལགས་སོ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རའི་གི་གསུང་ཨ་ནི། རྡོར་རྫོང་རིན་པོ་ཆེ་གི་གསུང་ཡོད་ས་རེད། དེ་ནས་དེའི་རྗེས་ལ་མཁན་རིན་པོ་ཆེ་ཁོང་རའི་གི་གསུང་། མཁན་རིན་པོ་ཆེ་ཁོང་རའི་གི་ཡང་དཔེ་དེ་ཆོས་གོས་དང་སྣམ་སྦྱར་བསྣམས་ནས་དེ་འདྲའི་བྱས་སོང་ནས་ཁོང་སྐུ་གཟུགས་དེ་ལྗིད་པོ་ཅིག་ཡོད། ལགས་སོ། དེ་ནས་དགོན་པ་ནང་ལོགས་དགོན་པ་དེ་སྒེའུ་ཁུང་མེད་ཅོག་རེད། ལགས་སོ། དེ་ནང་ལོགས་ལ་ཅིག་གྲྭ་ཚང་ཡང་མང་པོ་རེད་བ། ད་དོ་དེ་རེད། དེ་འདྲའི་གི་ཅིག་ད་ཚ་བ་དང་དེ་ཚོ་གི་རྐྱེན་བྱས་ནས་ཁོང་གི་ཤེར་ཕྱིན་དེ་གསུངས་འདུག། ཤེར་ཕྱིན་གྱི་མཆོད་བརྗོད་དེ། མཆོད་བརྗོད་དེ་གསུངས་ནས་ཅིག་ད་ད་ལྟ་འདི་རྫོགས་སྨིན་སྦྱང་གསུམ་ནང་ནས་ཞིང་ཁམས་སྦྱང་བ་གི་སྐབས་དེ་རང་ལས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་འདྲ་བོ་ཅིག་ཚུལ་དེ་འདྲའི་གི་མགོ་ཅིག་གསུངས་ནས་དེ་དེ་འདྲའི་རང་དེ་ནས་ད་གསུང་གསུང་ཁ་ལ་ད་མར་རིལ་གནང་འདུག། ད་བཞེངས་འདུག་ར། རེད་རེད། བཞེངས་ནས་གསུངས་རེད། དེ་མར་རིལ་འགྲོ་དུས་ས་རང་ལ་དུ་བརྡབ་མ་སོང་ཟེར་གི་འདུག། དེ་ལམ་མཚམས་ཀྱི་ཞལ་གྲག་གི་མི་འདུག་ཟེར་ཏེ་ཁོ་ཚོ་སྨན་ཁང་ནང་གདན་འདྲེན་ཞུས་ཟེར་ཏེ་ཅིག་སྨན་ཁང་ནང་གདན་ཐུབ་ཡོད་ས་མ་རེད་དེ་དེ་ག་རང་དགོངས་པ་རྫོགས་འགྲོ་མེད། ལགས་སོ། ད་ཁོང་གི་གནས་སྟངས་དེ་འདྲ་ཆགས།